ཕྱག་འབུལ་དང་མཇལ་དར་ཤོག་ཆག་འགྲོ་སྟངས་བཅས། དཔོན་པོ་ལ་ཡ་ཨ་ནི་མཇལ་དར་ཕུལ་བའི་སྒང་ལ་ཡ་ཨ་ནི་འདུག་སེ་ཁ་ཐུག་ལ་ཡ་ཕུལ། ཨ་ནི་དེ་སྒང་ལ་ཨ་ནི་ཤོག་ཆག་དེ་བཞག་དེ་ནས་མར་ཕྱག་འབུལ་ཅིག་ཞུས། དེ་ནས་གོམ་པ་གཉིས་གསུམ་ཙམ་མར་དེ་ནས་ཨ་ནི་དེ་ནས་ད་དེ་ཚོ་ག་རེ་བྱེད་དགོས་ན་དེ་ཡ་ཞུས་དེ་བྱེད་དགོས་པ་རེད། ད་བླ་མ་ལ་ཡིན་ན་སྔོན་ལ་སྐུ་ཕྱག་གསུམ་ཕུལ། དེ་ཕུལ་ཚར་སོང་ན་ཨ་ནི་མཇལ་དར་དེ་འདུག་སེ་བྱས་བྱས་ཕར་ཁྲིད་འདུག་སེ་ནས་ཕུལ། དེ་སྒང་དེ་ཨ་ནི་ཤོག་ཆག་དེ་བཞག་ཨ་ནི་ཞྭ་མོ་དེ་མར་ཕུད། ཞྭ་མོ་དེ་ཁ་ལ་ཡར་བཀབ། ཨ་ནི་འདུག་སེ་ཕྱག་དབང་ཞུ་དགོས། ཨ་ནི་མར་ཞུ་དུས་ག་ནས་ལམ་རྒྱབ་མ་ལོག་བྱས་མར་ཕྱི་བཤིག་རྒྱབ་བྱས་ཨ་ནི་མར་འགྲོ་དགོས་ཀྱི་ཡོད། ནས་ཕྱག་འབུལ་ཞུ་སྟངས་དང་དེ་མི་འདྲ་ད་ཡོད་རེད། དེ་ཡིན་ནའི་ད་དཔེར་ན་གཙོ་བོ་ད་དབུས་གཙང་ཁུལ་ལ་ཡར་ཆ་བཞག་པ་ཡིན་ན། ཨ་ནི་དཔེར་ན་མི་གཅིག་ཐུག་པ་ཡིན་ན་སོ་སོ་ལ་ཐོག་ཞིག་ཐུག་མཇལ་སོང་ན། ཨ་ནི་བྱུང་ན་ག་ཚོད་ཕུ་ཐུང་གཉིས་ཆ་ཡར་གོན། ཨ་ནི་གལ་སྲིད་ཕུ་ཐུང་གཉིས་ཆ་ཡང་ཕུད་དགོས་ཡོད་ག་ཚོད་བོད་ཆས་ཕུད་དེ་ཡོད་ན་ཨ་ནི་ཡང་ཕུ་ཐུང་ཡ་གཅིག་དེ་ཡར་གང་དཔུང་པའི་སྒང་ལ་ཡར་བཞག་ཨ་ནི་འདུག་སེ་བྱས་ཏེ་ཕྱག་འབུལ་ཞུ་དགོས་རེད་ད། ཨ་ནི་ཡང་གོན་བྱས་ཨ་ནི་འོ་འདུག་སེ་ཕྱག་འབུལ་ཞུ་ཡོད་རེད། མ་གཏོགས་ཡང་ཕུ་ཐུང་ཕར་ཕུད་བྱས་ཕྱག་འབུལ་ཞུ་ཡ་ལུགས་སྲོལ་ཡོད་མ་རེད། འོ་དེ་ལུགས་སྲོལ་གཅིག་སྐུ་རྒྱབ་པ་ཚོ་ཡིན་ན་ཕྱག་འབུལ་ཞུ་སྟངས་དེ་འདི་འདྲ་ས་འདུག་སེ་བྱས་ནས་ཞུ་ཡ་ཅིག་ཡོད་རེད། ད་དེ་ཤོག་ཆག་གི་ངོ་སྤྲོད་ཞུ་གི་ཡིན། ཨ་ནི་ཞལ་འདེབས་ཀྱི་རིགས་ལ་ཡང་ཨ་ནི་འདུག་སེ་བྱས་མཇལ་དར་འདུག་སྟབས་ཚིག་བརྒྱབ། ཨ་ནི་དེ་ག་ཤོག་གུ་དེ་འདུག་སེ་འདུག་སེ་འདུག་སེ་ནས་ཨ་ནི་འདུག་སེ་མ་ནི་མ་ཐ་ཁ་ཤས་ཁ་ད་མཇལ་དར་ནར་ཡག་བྱེད་ཀྱི་ཡོད་མ་རེད། ཤོག་ཆག་འགྲོ་སྟངས་འདི་ཨ་ནི་བླ་མ་ལ་ཡིན་པ་ཡིན་ན་མཎྜལ་རྟེན་མདོས་སྐོར་སྤྱི་བཏང་གི་བྱས་ན་སྒོར་མོ་ལྔ་ཕུལ་དགོས་ཡོད་རེད་ཟེར། སྒོར་ཡིན་ན་རེད། དངུལ་སྲང་ཡིན་ན་རེད། ལྔ་དེ་རྟེན་འབྲེལ་ནས་ཡོད་རེད་ཟེར། ཨ་ནི་གལ་སྲིད་ཡང་དེ་ནས་སྒང་ལ་ཐོད་པ་ཕུལ་དགོས་ཀྱི་ཡོད་ན་ཨ་ནི་སོ་སོ་འབུལ་ཚན་སྐོར་ཟེར་ནས་ལབ་པ་ཡིན་ན་ཨ་ནི་དེ་སྒང་ལ་ད་སྒོར་མོ་100་1000་ག་ཚོད་ཕུལ་ཡ་ཡིན་ནའི་ཕུལ་འགྲིག་གི་རེད། ད་དེ་ནས་དཔོན་པོ་ལ་ཡིན་ན་ཨ་ནི་སྐྱབས་རྟེན་ཞེས་བྱས་བྲིས་དགོས་རེད། ཨ་ནི་དེ་སྐྱབས་རྟེན་ཟེར་ནས་བྲིས་དགོས་ཀྱི་ཡོད་རེད། ཨ་ནི་དེ་དོན་དག་གྲུབ་ཚར་སོང་ན་ཨ་ནི་ཐུགས་རྗེ་ལེགས་འབུལ་ཞེས་བྱས་བྲིས་དགོས་རེད། ད་དེ་ནས་སྤུ་གུ་སྐྱེས་པ་དང་དེ་འདྲ་ཡིན་པ་ཡིན་ན་ད་དེ་བང་སོའི་དོད་ཅེས་སྐོར་ཟེར་བྲིས་དགོས་ཀྱི་ཡོད་རེད། ད་དེ་ནས་ཡང་སྐྱེས་སྐར་དང་དེ་འདྲ་ཡིན་པ་ཡིན་ན་ཨ་ནི་འཁྲུངས་ཚེས་རྟེན་འབྱུང་སྐོར་ཟེར་ནས་བྲིས་དགོས་རེད། ད་དེ་ནས་ལྷ་འཇའ་སྐྱེམས་ཕུལ་ཡག་དང་ད་ག་ནང་བཞིན་ལྷ་ཞུ་ཡག་དང་དེ་འདྲ་ཡིན་པ་ཡིན་ན་འཕྲིན་ཁྱིམ་ཞལ་ཆ་གསེར་ཕུད་དོད་ཟེར་ནས་བྲིས་དགོས་རེད། ད་དེ་ནས་ཁང་པ་གསར་པ་རབ་དེ་འདྲ་དང་དེ་འདྲ་ལ་འཇུག་སྒོ་བྱུང་ན་གཟིམ་ཤག་ཞལ་དྲོའི་མཚོན་བྱེད་སྐོར་ཟེར་ནས་བྲིས་དགོས་རེད། ད་དེ་ནས་ཡང་མི་ཕར་ཚུར་ཐོན་འགྲོ་མཁན་དང་དེ་འདྲ་ཡི་ཕེབས་སྐྱེལ་ཞུ་ཡ་ནས་ཡོད་ན་ཕེབས་རྫོངས་མཚོན་བྱེད་མཚོན་དོད་སྐོར་ཟེར་བྲིས་དགོས་རེད། ད་དེ་ནས་ཡང་དཔོན་པོ་འདི་ནམ་སྟོད་ཟེར་ནས་ཟེར་གྱི་ཡོད། ད་དེ་ཆང་ས་ལ་བྲིས་ཀྱི་ཡོད་རེད། ད་དེ་ནས་གང་ཟག་དཔོན་པོ་དེ་འདྲ་ཁྲི་འདོན་བྱེད་ཡ་དང་དེ་འདྲ་ཡིན་པ་ཡིན་ན་རྟེན་འབུལ་ཟེར་ནས་བྲིས་དགོས་རེད། ད་དེ་ནས་ཡང་མི་ནད་པ་དེ་འདྲ་ཡོད་པ་ཡིན་ན་སྙུང་གསོས་འཕྲོད་ཡོན་ཟེར་བྲིས་དགོས་རེད། ད་དེ་ནས་མི་ཡང་གལ་སྲིད་ཅིག་ཤི་མེད་ག་ཚར་ད་འཆི་རྐྱེན་རབ་འདི་བྲིས་དགོས་ཡིན་ན་ཨ་ནི་ཐུགས་གསོས་སྐོར་ཟེར་བྲིས་དགོས་རེད། ད་དེ་ནས་ཡང་ཕུང་པོ་ཕྱི་ལ་བཏོན་ཚར་བ་ཡིན་ན་ཨ་ནི་མཆོད་སྤྲིན་དོད། མཆོད་སྤྲིན་ཞལ་འདེབས་ཟེར་བྲིས་དགོས་རེད། ད་དེ་ནས་ཡང་བདུན་ཕྲག་གཅིག་ཙམ་ཕྱིན་ཚར་གཉིས་ཙམ་ཕྱིན་ཚར་བ་ཡིན་ན་ཨ་ནི་འཁྲུངས་རྟགས་ཞལ་འདེབས་ཟེར་བྲིས་དགོས་རེད། ད་དེ་ནས་དེ་ག་ཚོད་རེད། ད་དེ་ནས་ཡང་སྐུ་གསུང་ཐུགས་རྟེན་གསར་པ་བཤམས་པ་ལ་སོགས་པ་ད་དེ་འདྲའི་རེད། ཡང་དེ་ཡང་སྐུ་གསུང་ཐུགས་རྟེན་ལ་སོགས་པ་དེ་འདྲའི་ཅིག་ཡང་གསར་བཞེངས་དེ་འདྲའི་འདི་བྱུང་བ་ཡིན་ན་དེ་ལ་ཡང་རྟེན་འབྱུང་ལེགས་འབུལ་སྐོར་ཟེར་ནས་བྲིས་དགོས་རེད། ད་དེ་ནས་ཡང་གཅིག་གི་སྒོ་འབྱེད་རབ་དེ་འདྲས་དང་ཨ་ནི་དེ་འདྲས་རྟེན་འབྲེལ་བྱེད་ཡ་རབ་དེ་འདྲས་ཡིན་པ་ཡིན་ན་རྟེན་འབྲེལ་ལེགས་འབུལ་བྱས་བྱས་བྲིས་དགོས་རེད། ཨ་ད་ཐུགས་སུ་རེད། ལ་ད་ཤོག་ཆག་གི་ཁ་ཡིག་འགྲོ་སྟངས་སྐོར་ལ་ཡ་ཨ་ནི་འགྲེལ་བཤད་ཞུས་ཀྱི་འདུག་ཟེར་ནས་ཡིན། ད་ཡིན་ན་ད་ཡང་འབུལ་མཁན་སོ་སོའི་གི་མཚན་དེ་ཨ་ནི་ཤོག་ཆག་གི་རྒྱབ་ལོགས་ཀྱི་ཟུར་ནས་མར་ནི་འདུག་ཟེར་བྱས་བྲིས་གནང་དགོས་ཡོད་རེད། དེ་ནས་ཨ་ནི་ད་མཇལ་དར་ཕུལ་བའི་སྐབས་ལ་ཡང་ཨ་ནི་ བླ་མ་དང་ཨ་ནི་རང་ལས་མཐོ་བ་དང་དེ་འདྲ་ལ་ཕུལ་དགོས་ཀྱི་ཡོད་ན་ཨ་ནི་འདུག་བྱས་བྱས་ཨ་ནི་ཕྱག་ལ་ཡ་འདུག་ཕུལ་དགོས་ཡོད་རེད། ད་ཡང་རང་དང་འདྲ་བ་དང་ད་ག་ནང་བཞིན་གཅིག་གི་ཆང་ས་དང་ཨ་ནི་མཆོག་ཏུ་ཐོན་པའི་སྐབས་ལ་ཡིན་ན་ཨ་ནི་ཡང་འདུག་མཇལ་དར་དེ་ཨ་ནི་འདུག་བྱས་བྱས་ཕུལ་དགོས་ཡོད་རེད། འོ་ད་འདུག་ཟེར་ད་དེ་ཡན་ལ་ཡ་ད་ཤོག་ཆག་དང་མཇལ་དར་གྱི་འགྲོ་སྟངས་སྐོར་ལ་ཡ་ད་རང་གང་ཐོས་པ་དང་ཤེས་པ་དེ་གས་དེ་ཨ་ནི་འདུག་སུམ་ཅུ་རེ་ཞུ།